Hello, hello, བཀྲ་ཤིས་བདེ་ལེགས། Welcome back to my channel, Sonam Toronto. ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ད་རིང་མི་ཁ་ཤས་ཀྱིས་ང་ལ་དེ་འདྲའི་སྐད་ཆ་དྲི་མཁན་ཁ་ཤས་བྱུང་སོང་། ཨ་ནི་སི་ཊོག་མར་ཀེཊ་སྐོར་ལ་ཡ་སྐུ་མཁྱེན་ཅིག་ཏོག་ཙམ་ཅིག་འདི་བྱེད་རོགས་བྱེད། འགྲེལ་བཤད་རྒྱག་རོགས་བྱེད། ད་ང་སྔོན་མ་ཡིན་ན་2015 2012 15་འདི་འདྲའི་སྐབས་ལ་ང་དེ་སི་ཊོག་མར་ཀེཊ་ལ་ཏོག་ཙམ་ཅིག་དོ་སྣང་འདྲ་བོ་ཅིག་ཡོད། དེའི་རྗེས་ལ་ཨ་ནི་ག་ལོར་ད་དབྱིངས་དང་མ་སོང་ན་བརླག་བྱས་དོ་སྣང་ཟེར་མཁན་སྤྲད་མེད་རེད་བ། ད་ངས་ད་ལྟའི་གི་གནས་སྟངས་འདི་དང་གི་སྒང་ལ་ཞུ་བ་ཡིན་ན། ཨ་ནི་སི་ཊོག་མར་ཀེཊ་སྒང་ལ་ད་གོལ་ཌི་གི་སྒང་ལ་ངས་ཞུ་དགོས་བསམ། གསེར་གྱི་སྒང་ལ་རེད་བ། Gold and silver། འོ་འདི་སྐོར་ལ་ཞུ་ཡ་ཡིན། རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་སི་ཊོག་མར་ཀེཊ་ལབ་ཡ་འདི་རྒྱལ་སྤྱིའི་གི་ཁྲོམ་ར་ཆགས་ཡོད་རེད་རོ། ཨ་ནི་ད་འདི་ང་ཚོ་ག་འདྲ་ཅིག་ལ་གཞི་བཞག་ནས་འགྲོ་གི་ཡོད་རེད་ལབ་པ་ཡིན་ན། སི་ཊོག་མར་ཀེཊ་འདི་རོ། ད་ཨིན་ཕི་ལེ་ཤན་དང་ཌི་ཕི་ལེ་ཤན་སྒང་འགྲོ་གི་ཡོད་རེད་རོ། ད་འདི་འདྲ་འདྲ་བོ་ཅིག་བརྩིས་ན་འགྲིག་གི་ཡོད་རེད། ད་ང་ཚོ་གི་ཀོ་ཡིན་གཅིག་ལ་རོ་སའིཌ་གཉིས་ཡོད་རོ། གྲངས་ཀ་ལ་ཡོད་རོ། གྲངས་ཀ་གཅིག་ལ་ཨ་ནི་རྒྱབ་དང་མདུན་ཡོད་རོ། འདི་དང་གཅིག་པ་རེད་ལབ་ཡོད་རེད་ད། ཨིན་ཕི་ལེ་ཤན་ལབ་ན་ཟད་སོང་ཡར་འཕར་བ་བྱས། ག་རེ་ཡིན་ན་ཅ་ལག་དང་དེ་ཚོ་གོང་འཕར། ད་ཌི་ཕི་ལེ་ཤན་ལབ་ན་ཚང་མ་མར་ཆག་ནས་ཟད་སོང་མར་གོང་ཆག་ཡ་འདྲ་བོ་དེ། ཅ་ལག་དེ་ཚོ་ཉོ་ཚོང་ལ་ཡ་གོང་ཆག་ནས་བཅག་ནས་བཙོང་ཡ་དེ་ཚོ། ད་དེ་ཚོ་ཌི་ཕི་ལེ་ཤན་རེད་རོ། ད་མར་ཀེཊ་འདི་སྒང་ལ་འགྲོ་གི་ཡོད་རེད། ད་ཚང་མ་two side of coin རོ། འདི་འདྲ་ཟེར་སི་ཊོག་གི་རོ། ད་ངས་ཀྱི་ད་རིང་ཁྱེད་རང་ཚོ་ལ་གོལ་ཌི་ལབ་ཡ་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ན། ད་སི་ཊོག་མར་ཀེཊ་གི་འཛམ་གླིང་གི་ཁྲོམ་ར་ནང་ལ་རོ། འདས་པའི་གི་ལོ་རྒྱུས་བལྟས་ཡོང་དུས་སྒང་ལ། ཨ་ནི་གསེར་འདི་ག་ཚོད་ཀྱི་རིན་ཐང་དང་ཉར་ཚགས་ག་ཅིག་བྱེད་ཡ་ལ་ཡ་ག་རེ་ཡག་པོ་ཡོད་མེད་རོ། འདི་སྐོར་ལ་ངས་ད་ད་རིང་འགྲེལ་བཤད་རྒྱག་ཡ་ཡིན་རོ། ལོང་ཊརམ་ཁྱེད་རང་ཚོ་གི་ད་པེ་ཤ་འབོལ་འབོལ་ལུག་ལུག་ཡོད་བྱས་བྱས་ན། གསེར་ནི་བོད་པ་ཨེ་ཤི་ཡན་ཚང་མ་གསེར་དགའ་བོ་རོ། ཨ་ནི་གལ་སྲིད་ཁྱེད་རང་ཚོ་སི་ཊོག་མར་ཀེཊ་ལ་འདི་བྱེད་དགོས་ཡོད་ན། ཨ་ནི་གསེར་ལ་བེད་སྤྱོད་བཏང་བ་ཡིན་ན། འགྲོ་སོང་བཏང་བ་ཡིན་ན། འདི་ཏན་ཏན་ཁོ་རང་ག་ལབ་ད། གྱོང་གུན་ཁེ་བཟང་དཔེ་ཆེན་པོ་མེད་ན་གྱོང་གུན་ཆེན་པོ་དེ་ཆགས་ཀྱི་རེད་བསམ་གྱི་མི་འདུག་ད་ལྟ་བར་དུ་ལོ་རྒྱུས་འདས་པའི་གི་ད་ལོ་རྒྱུས་ནང་བལྟས་པ་ཡིན་ན་རོ། ད་ངས་ཀྱི་ལོ་རྒྱུས་ཞུ་བ་ཡིན་ན། དང་པོ་གསེར་འདི་རྒྱལ་སྤྱིའི་ཁྲོམ་ར་ནང་ལ་ག་འདྲས་སླེབས་ལབ་ན། ཕྱི་ལོ་1971བར་དུ་ལ་ཨ་ནི་གསེར་ལབ་ཡ་འདི་ཁོ་པེ་ཤག་གི་ཕོརམ་ཅིག་སྒང་ལ་ཆགས་བསྡད་ཡོད་རེད་ད། རོ། མ་གཏོགས་ཅིག་གིས་ཁོ་འདི་ཡོད་མ་རེད་ད། ཁྲོམ་ར་ནང་ལ་ཡ་གསེར་གྱི་ཡ་འདི་བྱེད་ཡས་ཀྱི་ཡོད་མ་རེད་ད། ད་ལྟ་ང་ཚོ་འགྲོ་ཡས་ཇོ་ཕར་ཆག་བྱས་འདི་ཚོ་ཅིག་ཚོང་ནང་ལ་ཡ་ཚོང་ཉོ་ཚོང་བྱེད་ཡས་ད་འདི་ཚོ་ག་ཅིག་གི་ནང་ཡོད་མ་རེད། ཁྲོམ་ར་ཁོ་རང་ནང་ལ་ཡོད་མ་རེད། ད་71ལོ་ལ་ད་ལྟ་ཨ་རི་གི་སྲིད་འཛིན་པྲེ་སི་ཌེན་ཊི་ནིག་སོན་གྱིས་ད་འདི་ཕར་འདི་བྱས་རེད། ད་ཁོང་ཚོ་གི་རི་ཛརབ་ནི་ཡ་ཉོ་ཚོང་ག་ཅིག་ཁྲོམ་ར་འདི་འཛམ་གླིང་ནང་ལ་ཁྲོམ་ར་འདི་མར་བཏོན་བྱས། ཨ་ནི་ད་གོལ་ཌི་སྒང་ལ་ད་ཁྲོམ་ར་འདི་ཆེ་རུ་ཆེ་རུ་ཆེ་རུ་འཛམ་བུ་གླིང་ཆགས་ཡོང་དུས་སྒང་ལ་མའི་ནིང་ཚང་མ་ཨ་ནི་ཁག་ཚང་མ་འདི་ཚོ་ཚང་མ་འདི་ཆགས་བསྡད་རེད། ད་སྔོན་མ་ཡིན་ན་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ད་ཕེ་ཌ་རལ་རི་ཛརབ་གཞུང་ཁོ་རང་གི་ཡང་ན་པེ་ཤག་ཁོ་པེ་ཤག་རང་གི་མ་གཏོགས་གཅིག་གི་གཞན་པ་གང་ཡང་ཡོད་མ་རེད། ད་འདི་ཁྲོམ་ར་འདི་འདྲ་འདི་ཆགས་བསྡད་ཡོད་རེད། ད་དུས་རྒྱུན་གྱི་ཁ་རྒྱུན་སི་ཊོག་ནང་ག་རེ་ལབ་ཀྱི་ཡོད་རེད་ལབ་ན། Gold is insurance. ཨ་ནི་silver is saving ལབ་ཀྱི་ཡོད་རེད། ད་འདི་ཁ་རྒྱུན་འདྲ་བོ་ཞིག་འགྲོ་གི་ཡོད་རེད། སིལ་ཝར་ལབ་ར་ད་ངས་ཅིག་སྟོན་དགོས་རེད་བ། སྔོན་མ་ངས་ཀྱི་ 1 troy, 1 ounce རེད། མོ་གནང་སོང་། ད་ངས་ག་དུས་ཉོས་རེད་ལབ་ན། 2012ཀྱི་སྤྱི་ཟླ་དང་པོ་ལ་ཉོས་རེད་ད་ངས་འདི། མཐོང་གི་མི་འདུག་ཡག་པོ་ག་འདྲ་རེད། ཀློག་པ་ན་མི་འདུག་འདི་འདི་རེད་ད། 1 ounce troy འདུག་ཡོད་ཞུ་རྒྱུ་ནི་མཐོང་གི་མི་འདུག་ཡག་པོ་འདུག JNM། ད་འདི་ངས་2012དུ་ཉོས་དུས་སྒང་ལ་ཕལ་ཆེར་སྒོར་མོ་30སྤྲད་ཡོད་རེད། ཕལ་ཆེར་དེ་30སོ་གྲངས་ཅིག་ཟེར། ད་འདི་འཛིན་འདི་རྙེད་གི་མི་འདུག་ད་ལྟ། འདི་རེད། ད་JM ལབ་ཡ་འདི་འདི་དུས་དཔེ་མ་སྲིད་སྐད་གྲགས་ཆེན་པོ། ད་ལྟ་ཡི་དཔེ་མ་སྲིད་ད་སྐད་གྲགས་ཆེན་པོ་རེད། ད་ངས་གུ་གལ་བྱེད་དགོས་འདི། JM གི་འདི་ཊོ་རོའི་འདི་ལ། ད་སིལ་ཝར་ད་ཁོ་ཞེ་དྲག་ཞེ་དྲག་འཕར་ཡ་གང་ཡང་ཡོད་མ་རེད། མེན་གོལ་རེད། ཨོ་ཁེ། ད་རྣམ་པ་ཚོ་སྟོན་གོ། འདི་རེད། JM འདི་རེད་བ། ཇོན་སོན་མེ་ཐིའུ་ལགས་རེད། ཁོ་རང་གི་ད་ལྟ་འདི། འདུག་ཇོན་སོན་མེ་ཐིའུ་ཝིན་ཊེཇ། 1 troy རེད་འདུག 1 ounce troy 995 silver། ད་ག་རང་འདི་རེད། འདི་རེད། གཅིག་པ་གཅིག་རྐྱང་རེད། འདུག་ད་ག་རང་རེད། ད་འདི་ལ་ཝོར་ཐ་ག་ཚོད་རེད་འདུག་ལབ་ན། ད་ལྟ་ཝོར་ཐ་ག་ཚོད་རེད་འདུག་ད་འདི་འདྲ་རེད། སྔོན་མ་ངས་འདི་ད་འདི་དུས་སིལ་ཝར་འདི་ཚོ་ངས་འདི་དུས་རྩིས་ག་རེ་རྒྱག་རེད་ལབ་ན། ད་འདི་སྐབས་ཀྱི་མར་ཀེ་ཊི་ད་འདི་ཚོ་ལོགས་ཀ་རེད་བ། ད་གོལ་གྱི་ལྷག་སིལ་ཝར་ཤུགས་ཆེ་འགྲོ་ཡས་ཀྱི་ངེད་ཀྱི་གདེང་ཚོད་འདྲ་བོ་ཅིག་འདི་སྐབས་ལ་འདི་མར་ཀེ་ཊི་གི་སི་ཊ་རེ་ཇི་ནང་འགྲོ་སྟངས་ཅིག་སླེབས་དུས་སྒང་ལ་ག་བ་ཡོད་རེད། ཨུལ་ཊ་ཆགས་སོང་བ། གསེར་འདི་གསེར་རང་ཁོ་རང་གི་100%སྒང་འགྲོ་དེ་རེད། སིལ་ཝར་འདི་ད་ཕ་ལེག་ཅུ་ཨེ་ཊི་རེད་དེ། ཡིན་ནའི་ད་ཞུ་ཞུ་ད་ཕར་ཡོད་མ། ཁོ་དང་པོ་ཁོ་རང་ནི་ཝོར་ཐ་ཁོ་རང་ཉུང་ཉུང་རེད་བ། གསེར་ལབ་ཡ་འདི་ཁོ་དང་པོ་ཁོ་རང་ནི་མ་རྩ་ཆེན་པོ་ཅིག་ཡིན་དུས་སྒང་ལ། ཨ་ནི་གསེར་དང་དངུལ་གཉིས་ཁྱད་པར་འདི་ཡོད་རེད་བ། འོ་དེ་འདྲ་རེད་ད། དེ་ནས་བྱས་71ནས་80ནང་ལོགས་ལ་འདི་དུས་ཡ་སྒོར་མོ་མར་ཀེ་ཊི་འགོ་བཙུགས་དུས་སྒང་ལ་སྒོར་མོ་35རེད། གསེར་ལ་རོ། དེ་ནས་35ནས་མར་ཀེ་ཊི་ད་70ནས་80བར་དུ་བརྩི་དགོས་རོ། ཌེ་ཀེ་ཌི་ཌེ་ཀེ་ཌི་ནང་ལ་མར་ཀེ་ཊི་གི་ཨི་ཝེ་ལུ་ཨེ་ཤན་སྟོན་གྱི་འདུག་བ། སྟོན་དུས་སྒང་ལ་100%གྷོ་རོན་ད་གེན་རོ། ཨ་ནི་in 9 years ད་100%ཡར་ཆགས་རེད། 35ནས་སྒོར་མོ་800ཆགས་རེད། ལོ་10ནང་ལ། ད་རྩིས་རྒྱག་ད་རོ། ཨ་ནི་90ནས་99བར་དུ་ལ་ད་ཕ་ལེག་ཅུ་ཨེ་ཊི་རེད། ཡར་འགྲོ་མར་འགྲོ་ཡར་འགྲོ། ད་ནི་འདི་ཁོ་བོ་ཌར་ཁོ་རང་སྒང་ལ་མ་གཏོགས་གཅིག་གི་ཞུ་ཞུ་འདི་འདྲ་གས་ཆགས་ཡོད་མ་རེད། དེ་ནས་99ནས་2000བར་དུ་ལ་ཡང་ཡར་འཕར། དེ་ནས་2011འདི་བར་དུ་ལ་གོལ་འདི་ག་བ་བར་དུ་འགྲོ་འདུག་ལབ་ན་600%ཡར་འཕར་ཤག་600%འཕར་ཤག་ཡ། རོ། ད་དེ་ནས་ནི་ཡ་ནི་2011ནས་ཡང་15ནས་ཡང་མར་ཟག་ཤག་ཡང་མར་ཟག་བྱས་ཡང་ཡར་འགྲོ། གང་ལྟར་ག་ཚད་མོ་ག་ཚད་ཟག་ན་ཁོ་ཨེ་འདྲས་བྱས་ནས་མར་ཟག་ཡོང་དུས་ཡང་ཡར་སླེབས། མར་ཟག་ཡར་སླེབས་དུས་སྒང་ལ་སོ་སོ་གི་སྔོན་མ་གྷ་རའུན་ཌི་འདི་བསྡད་ཡོད་རེད། ད་ཡིན་ན་སྒང་ནས་ཡར་ཕ་ལེག་ཅུ་ཨེ་ཊི་བྱེད་དེ་འོ་ར་བྱེད་དུས་སྒང་ལ་མཐོ་བོ་ནས་མར་ཡར་མར་ཟག་ཡར་འགྲོ་མར་འགྲོ་དེ་འདྲས་བྱེད་ཡོང་དུས་སྒང་ལ་གྱོང་ཆེན་པོ་ཡོད་མ་རེད་སོ་སོ་ལ། འདི་ཆགས་དགོས་རེད་ད། ད་ན་ནིང་ལོ་གི་ཨ་གསྟ་བར་དུ་ནང་ལོགས་ལ་ད་ལྟ་གོལ་འདི་ག་ཚད་ཆགས་འདུག་ལབ་ན་200%རོ། མར་ཀེ་ཊི་ལ་འདི་གུས་ཀྱི་ཡར་འཕར་འདུག་རེད་ད། རོ། ཁ་སང་ཨ་གསྟ་2020ལ་ཨ་ནི་ཌོ་ལར་2060ཆགས་རེད་གོལ། རོ། ད་ག་ཚད་འཕར་འདུག་ད་གོལ་འདི་ངེད་ཀྱིས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ཡིན་ན་རྒྱུ་མཚན་གསུམ་ཡོད་རེད་ད་འདི་ལ། ད་ལྟ་མཁས་པ་འདི་ཚོ་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་ལོ་5་དང་10་བར་དུ་ལ་ཨ་ནི་གོལ་འདི་1000་དེ་ཨ་ནི་1000་ཝེ་ལུ་འདི་10,000་ཆགས་ཀྱི་རེད། འདི་ད་མཁས་པ་ཚང་མ་གི་མའི་ནར། ཨ་ནི་ད་ལྟ་འདི་ག་རེ་ཟ། ད་མང་པོ་ཅིག་ཡོད་རེད། གོལ་གི་འདི་འདྲའི་ཀམ་པ་ནི་མང་པོ་ཅིག་ཡོད་རེད། དེ་ལ་འདི་ཚོ་གི་ད་དུས་རྒྱུན་དུ་ཁོ་རང་ཚོ་གི་ཤེར་དང་པི་རི་ཌིག་ཤན་དང་ཨ་ནི་མར་ཀེཊ་གི་འགྲོ་སྟངས་ཅིག་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ཨ་ནི་འདི་གིས་ཀྱི་གདེང་ཚོད་ཡོད་རེད་ཁོང་ཚོ་ལ་རོ། འདི་ཤེས་ཡོད་རེད། ཨོ་ཁེ། ད་པྲེ་ཤས་མེ་ཊལ་འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། maintain wealth ཨ་ནི་grow their wealth རེད་བ། ད་གསེར་གྱི་ང་ཚོ་གི་བཤད་སྲོལ་འདི་འདི་རེད་བ། ད་པྲེ་ཤས་མེ་ཊལ་ལབ་ཀྱི་རེད། ཚིག་འདི་ཁོང་ཚོ་གི་གསེར་གྱི་འདི་ཚིག་འདི་ག་རེ་བེད་སྤྱོད་བཏང་གི་རེད་ལབ་ན་ཁོང་ཚོ་གི་པྲེ་ཤས་མེ་ཊལ་ལབ་ཀྱི་རེད། རེད་བ། ག་ལབ་རེད་ད། ལྕགས་རྩ་ཆེན་པོ་ཅིག་ལ་ལབ་དགོས་རེད་ད། ལྕགས་ལབ་དགོས་རེད། མེ་ཊལ་ལབ་ན་ད་ལྕགས་རིགས་ལ་ལབ་དགོས་རེད་ད། པྲེ་ཤས་མེ་ཊལ་ལབ་ཀྱི་འདུག་ཁོང་ཚོ་གི་གོལ་ལ་སྐད་ཆ་བཤད་སྟངས་བྱས་ན། ད་gold is a safe asset ལབ་ཀྱི་འདུག Gold is a safe haven asset. ད་འདི་ཁོང་ཚོ་གི་གོལ་མར་ཀེཊ་ནང་ལ་ཚིག་འདི་ཚོ་བེད་སྤྱོད་བཏང་གི་རེད། ཁོང་ཚོ་གི་རོ། དུས་རྒྱུན་དུ་སྐད་ཆ་བཤད་ཡ་ད་འདི་ཚོ་ལ་པྲེ་ཤས་མེ་ཊལ་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཊརམ་འདི་ཚོ་བེད་སྤྱོད་བཏང་གི་རེད་ད། རོ། ཁ་རྒྱུན་འདྲ་བོ་དེ་ཁོང་ཚོ་འདི་བཤད་ཀྱི་འདུག་ཁོང་ཚོ། ཨ་ནི་གསེར་འདི་ཉོ་བ་ཡིན་ན་ག་རེ་ཁེ་ཕན་ཡོད་རེད་ལབ་ན། ད་འདི་ཁྱོད་རང་གི་གསེར་འདི་use as a currency རོ། པེ་ཤ་ལ་ཡ་བེད་སྤྱོད་བཏང་ཡ་ཡོད་པ་བྱེད། བསྒྱུར་ཡ་ཡོད་པ་བྱེད། ཨ་ནི་barter system བྱེད་ཡ་ཡོད་པ་བྱེད། Barter system ལབ་ཀྱི་རེད་བ། ད་ང་ཚོའི་གི་ཅ་ལག་ཉོ་ཚོང་བརྗེ་པོ་རྒྱབ་རེས་བྱས་ནས་པེ་ཤ་སྒང་ལ་མེད་པ་བྱེད། འདི་གསེར་གྱི་སྒང་ལ། ད་ཁོ་འོ་འདི་འདྲ་ད་ཅིག་ག་ལ་different ways རོ། གསེར་གྱི་ད་ལས་ཀ་མང་པོ་ཅིག་ཡོད་ཀྱི་འདི་འདི་ཤེས་དགོས་རེད། ཨ་ནི་གལ་ཆེ་ཤོས་འདི་physical gold ཉོ་བ་ཡིན་ན་ལག་པ་ལ་ཉོས་བྱས་ལག་པ་ལ་ཉར་ཡ་གི་ཉོས་ན་འོ་འདི་དགོས་པ་ཡག་ཤོས་ཅིག་ཆགས་ཡོད་རེད་ཞུ་ཡིན། གལ་སྲིད་stock market བོང་གུ་ཐོན་པ་ཡིན་ན་ཟག་པ་ཡིན་ན་ག་བྱས་ན་ད་market crash ཆགས་པ་ཡིན་ན་ཨ་ནི་གསེར་འདི་ཆག་གི་མ་རེད། གཅིག་བྱས་རོ། གལ་སྲིད་ང་ཚོ་inflation ཟད་སོང་དང་པུ་ར་འཕར་སོང་ན་ཨ་ནི་ག་ལབ་ད་ཁྱེད་རང་གི་ཨ་ནི་asset འདི་ཡར་འཕར་གི་རེད། ཟད་སོང་འཕར་ན་asset འཕར་གི་རེད། ད་advantage་གཉིས་འདུག་འདི་ལ། ད་US government གཞུང་གིས་འདི་གི་ཐོག་ལ་རྩེད་མོ་རྩེ་ཐུབ་ཀྱི་མ་རེད། ད་gold་གི་སྒང་ལ་གང་ཡིན་ཟེར་ན་ཁོ་འདི་market་ནང་ལ་སླེབས་ཚར་བ། market་གི་ནང་ལ་འགྲོ་གི་རེད་མ་གཏོགས་ཅིག་ཁོ་ཚོ་ལག་པ་ལ་ཡོད་མ་རེད། ད་control་ཡོད་མ་རེད། ད་ང་ད་རིང་འདི་ལ་སྤར་གྱི་ཡིན་བཅག་གི་ཡིན་ལབ་ཡ་འདི་རྩེད་མོ་རྩེ་འདི་ཁོ་ཚོ་ལ་ཡོད་མ་རེད། འདི་ཁྱད་པར་ཅིག་ཆགས་ཡོད་རེད། འོ་འདི་རེད། ད་investment་ནང་ནས་safest ཡག་ཤོས། ཁེ་བཟང་ཡག་ཤོས་འདི་gold་རེད། ད་ལྟ་འདི་ལ་འདི་ཤེས་དགོས་རེད། ཨ་ནི་ད་དཔེར་ན་mining་ནི་ག་འདྲ་བྱེད་དགོས་རེད་ལབ་ན། ངེད་ཀྱི་པེ་ཤ་ཅིག་mining་ལ་invest་བྱེད་རོགས། ཁོང་ཚོས་ཀྱིས་ད་རིང་gold་གི་mining་བྱེད་དུས་སྒང་ལ་འདི་རེད་ལབ་ཀྱི་རོགས། ཨ་ནི་འདི་སྤྲད་ཀྱི་རོགས། ད་ཁོང་ཚོས་ཀྱིས་ཕྱིན་བྱས་ས་དོང་བྲུས་བྱས་པ་mineral་མར་བཏོན། གསེར་འདི་ཚོ་ས་ནས་མར་བཏོན། ཨ་ནི་འདི་production་ལ་བླུག་དགོས་རེད། ཨ་ནི་བཟོ་གྲྭ་བཟོ་ལས་ཁང་ལ་བླུགས་བྱས་ཨ་ནི་འདི་refine་བྱེད་དགོས་རོགས་ཁོང་ཚོ། ཨ་ནི་འདི་ཁོང་ཚོ་གི་ཡ་market་ལ་བཙོང་བྱས་འདིའི་པེ་ཤ་འདི་ཁེ་བཟང་འདི་བགོ་བཤའ་རྒྱག་དགོས་རེད་ད། ཁོ་ཚོ་སོའི་mining་ག་ཅི་འདི་འགྲོ་སྟངས་འདི་འདི་འདྲ་རེད། ད་market up down་ག་ཚོད་ཆགས་ནས་འདི་ལ་དཔག་པའི་གི་ཁོང་ཚོ་price་འདི་ལ་ཨ་ནི་ ཁྲོམ་ར་ནང་ཕྱིན་བྱས་ཚོང་རྒྱག་གི་ཡོད་རེད། ད་ཉོ་མཁན་ག་ཚད་མང་བ་ན་དེ་གམ་གྱི་འཕར་གྱི་ཡོད་རེད། ཉོ་མཁན་ཉུང་བ་ན་མར་ཆག་གི་ཡོད་རེད། ད་གལ་སྲིད་སོ་སོ་གོལ་ཌི་མ་ཉོས་བྱས་སི་ཊོག་མར་ཀེཊ་ནང་ལ་འདི་བྱེད་ཡ་ཡིན་ན། ཨ་ནི་འདི་བེར་མར་ཀེཊ་ལབ་ཡོད་འདི་ལ་རེད་བ། ཨ་ནི་བེར་མར་ཀེཊ་འདི་ད་ཀམ་པ་ནི་ཁ་ཤས་ཅིག་ཡོད་རེད་ཁྱེད་རང་ཚོ་ལ་རེད་བ། ཨ་ནི་ཀམ་པ་ནི་ད་དཔེར་ན་Blue Lagoon Resources Inc ལབ་ཡོད་རེད་བ། ད་འདི་ཁ་སང་དོ་ཤེར་འདི་ཚོ་100%འགྲོ་ཤག་ཇུ་ལའི་བར་དུ་རེད་བ། ཨ་ནི་ད་ལྟ་ག་ལ་བར་ད་ཝིན་སི་ཊོན་གོལ་ཌི་རེད་བ། ཝིན་སི་ཊོན་གོལ་ཌི་འདི་འདི་རེད། ག་རེ་ཟེར་WGC Junior Mining རེད་བ། གོལ་ཌི་ལབ་ནས་ཀམ་པ་ནི་ཅིག་ཡོད་རེད། ད་འདི་ད་ལོ་ག་རེ་བྱེད་འདུག་ལབ་ན་ཁོང་ཚོ་སི་ཊོག་འདི་ཨེག་རེ་སིབ་སྒང་ལ་འགྲོ་ཡ་རེད་ཤག་འདི་ག་འདྲ་རེད་ལབ་ན་མར་ཀེཊ་ནང་ལ་རེད་བ། མར་ཀེཊ་ལ་ག་འདྲ་བྱེད་ཀྱི་ལབ་ན་ཁོང་ཚོ་སྔོན་མ་མའི་ནིང་གཅིག་པུ་བྱས། ད་པྲོ་ཌག་ཤན་བི་བཟོ་ཡ་བྱས་ཁོང་ཚོ་རེད་བ། ད་འདི་ལ་ད་ཨེག་སའི་ཊིང་འདུག་ད་ལྟ་མར་ཀེཊ་སྒང་ལ་ག་རེ་ལབ་ཀྱི་འདུག་ལབ་ན་ཁོང་ཚོ་གིས་ད་འདི་སྒང་ལ་ཁེ་ཕན་ཤུགས་ཆེན་པོ་ཅིག་འགྲོ་གི་རེད། ད་འདི་འདི་ཚོ་རིགས་འདི་ཚོ་ཚང་མ་འདི་སི་ཊོག་ནང་འགྲོ་ཡ་འདི་ཚོ་པེ་པར་མར་ཀེཊ་ལབ་འདི་ལ། ད་ཁོང་ཚོ་གི་མའི་ནིང་ནི་ག་རེ་བྱེད་ཀྱི་རེད་ལབ་ན་པེ་ཤག་ཅིག་ད་མི་གིས་ཉོ་གི་རེད་བ། ཁོང་ཚོ་ཌི་མན་ཌི་འདི་ག་ཚད་ཡོད་ན་འདི་ཁྱེར། ཨ་ནི་ཁོང་ཚོ་ས་དོང་འདྲུ་བ་འགྲོ། ས་སྔོག་ཨ་ནི་གོལ་ཌི་མར་བཏོན། ཨ་ནི་ཁོང་ཚོ་ཁྱེར་འགྲོ་གི་རེད་ད་མའི་ནིང་ལ། ག་ས། མའི་ནིང་ནས་མར་བཏོན་ནས་ཨ་ནི་པྲོ་ཌག་ཤན་ལ་ཁྱེར་འགྲོ་གི་རེད། ཁོང་ཚོ་ད་དུས་རྒྱུན་ཡིན་ན་ཁོང་ཚོ་ད་བེར་མར་ཀེཊ་ཕལ་ཆེར་གྱིས་མའི་ནིང་བྱས་ཨ་ནི་བཙོང་གི་རེད། ད་ད་ལྟ་འདི་ག་ས་ཝིན་སི་ཊོན་གོལ་ཌི་ཇུ་ནི་ཡར་མའི་ནིང་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ད་ལྟ་ཨ་ནི་ཁོ་རང་ཚོ་རང་གི་ས་ནས་བྲུས་ནས་མར་བཏོན། པྲོ་ཌག་ཤན་གྱི་ཁོང་ཚོ་རང་གིས་བྱས། ཨ་ནི་མར་ཀེཊ་ལ་ཡར་བཙོང་ཡས། ད་འདི་གོང་དེ་ཨེག་རེ་སིབ་ཞེ་པོ་ཅིག་འགྲོ་གི་རེད། ད་མཁས་པ་དེ་ཚོ་མང་པོ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཡང་འདི་འདྲ་ཅིག་འགྲོ་སྟངས་ཅིག་ཡོད་རེད། ད་ཁྱེད་རང་ཚོ་གི་སི་ཊོག་མར་ཀེཊ་ནས་ཉོ་ཡ་ཡིན་ན་འདི་པེ་པར་མ་ནི་ག་ཆགས་ཀྱི་ཡོད་རེད། ཨ་ནི་པ་རའི་སི་དེ་ཁོང་ཚོའི་སྒང་ལ་བེ་སི་སྒང་ལ་འགྲོ་དགོས་ཀྱི་རེད། གོལ་ཌི་སོ་སོ་ལག་པ་ལ་ཡོད་པ་ཡིན་ན་གོལ་ཌི་འདི་སོ་སོ་རང་གི་ད་མར་ཀེཊ་ག་ཚད་པ་རའི་སི་འདི་སྒང་ལ་ཨ་ནི་སོ་སོ་གི་འདི་ཀ་པ་ག་ཚད་ཡིན་ན་ཕར་བཙོང་ན་སོ་སོ་ག་པར་བཙོང་ན་སོ་སོ་ལག་པ་ལ་བར་ཊར་སིས་ཊེམ་བྱས་ན་རེད། ཕར་མི་གཞན་པ་བཙོང་ན་རེད། སོ་སོ་གི་ཡང་མར་ཀེཊ་ལ་ཕར་བཙོང་ན་རེད། ད་ཁོ་རང་མར་ཀེཊ་གི་རེཊ་གི་གཞི་བཟུང་པ་འགྲོ་ཡ་རེད་བ། འོ་འདི་འདྲའི་ཁྱད་པར་ཅིག་ཆགས་ཀྱི། ད་རྣམ་པ་ཚོ་མཐའ་སྡོམ་འདི་ལ་ངས་ཀྱི་ག་རེ་ཞུ་ཡ་ཡོད་ཟེར་ལབ་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན། གལ་སྲིད་པེ་ཤག་ཡོད་པ་ཡིན་ན། སི་ཊོག་མར་ཀེཊ་ལ་བཏང་གི་གོལ་ཌི་ལ་བཏང་གི་ལབ་ན་ང་གོལ་ཌི་ལ་བཏང་མེད་རེད། གསེར་ལ་བཏང་མེད་ཡིན་ཞུ་ཡིན། རྒྱུ་མཚན་ངས་ཚང་མ་འགྲེལ་བཤད་རྒྱག་ཡིན། ག་འདྲ་ག་འདྲ་ཡོད་མེད་ད་ངས་དུས་ཚོད་རིང་པོ་མ་འགོར་དུས་ཚོད་མང་པོ་འགོར་སོང་། དུས་ཚོད་རིང་པོ་ཆགས་སོང་ན་ནི་ཨ་ནི་མགོ་འཐོམ་མེད་ཅིག་མ་གཏོགས་ཅིག་གཞན་པ་གང་ཡང་ཡོད་མ་རེད་བ། ད་ངས་ཐུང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 ་མཇུག་སྡོམ་ཞིག་རྒྱག་ཡིན་རོ། གོལ་ཌི་ཉོས་པ་ཡིན་ན་ད་ལྟ་དུས་ཚོད་འདི་ལ་ད་ང་ཚོ་ཨི་ཀོ་ནོ་མིག་ད་ལྟ་ག་རེ་ལབ་དགོས་རེད་ལབ་ན་ཨི་ཀོ་ནོ་མིག་རི་སེཊ་ལབ་དགོས་རེད་ད། སྐད་ཆ་བཤད་སྟངས་རི་སེཊ་ལབ་ན་ག་རེ་ལབ་དགོས་རེད་ལབ་ན། འགོ་ཡང་བསྐྱར་འགོ་ནས་འགོ་བཙུགས་པ་ད། འགོ་གསར་པ་བཙུགས་པ་ལབ་དགོས་རེད། སི་ཊོག་མར་ཀེཊ་ལ་ད་ད་ལྟ་མར་ཟག་ཡ་མ་གཏོགས་ཅིག་ཡར་འཕར་ཡ་ལབ་ཡ་འདི་ད་ལྟ་ལོ་ཁ་ཤས་ཅིག་ལ་ཞེ་དྲག་ཞེ་དྲག་འགྲོ་གི་མ་རེད། ད་དཔེ་མར་ཀེཊ་དཔེ་སྐད་གྲགས་ཆེན་པོ་འདི་འདྲ་ཡིན་ན་ནི་ད་ལམ་སང་ལམ་སང་ཟག་ཐུབ་མ་རེད་རོ། ཡིན་ན་ཁོ་ཡར་འཕར་ཡ་ལབ་ཡ་འདི་ཁག་པོ་རེད། གང་ཡིན་ཟེར་ན་སབ་ལའི་དང་ཌི་མན་ཌི་འདི་ལྟ་དགོས་རེད་བ། ང་ཚོས་ཀྱི་ད་དཔེར་ན་ངེད་ཀྱིས་དཔེ་བཞག་པ་ཡིན་ན་ད་ལས་སླ་བོ་ཅིག་བཟོས་པ་ཡིན་ན། ང་ཚོ་ད་ལྟ་འཛམ་བུ་གླིང་གི་ཨི་ཀོ་ནོ་མིག་མར་ག་འདྲས་ཟག་བསྡད་ཡོད་ལབ་ན། མི་ཚང་མ་ལ་ལས་ཀ་ཡོད་མ་རེད་ད་ལྟ། ལས་ཀ་མེད་དུས་ག་ལ་གཞུང་གི་པེ་ཤག་ང་ཚོ་ལ་སྤྲད་ཡོད་ད། སྤྲད་བྱས་ང་ཚོ་འདི་ཀོན་སུམ་བྱེད་དགོས། པེ་ཤག་འདི་ཟ་ནས་བསྡད་ཡོད་ད། ང་ཚོ་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ང་འདྲ་བོ་བྱས་ན་ངའི་གི་ལས་ཀ་ཕྱི་ལོགས་ལས་ཀ་བྱེད་སོང་ན་ལས་ཀ་བྱས་ནས་ཅ་ལག་ཅིག་བཟོས་རེད་བ། ད་ངས་བཟོས་ནས་ཕར་བཙོང་གི་རེད་བ། བྱེད་དུས་ག་ལ་ངའི་གི་གཅིག་བཟོས། ཕར་བཙོང་། བྱེད་དུས་ག་ལ་ད་འདི་སབ་ལའི་ཌི་མན་གཉིས་ཀ་ཡིན་དུས་པེ་ཤ་སྐོར་ར་རྒྱག་དགོས་རེད། པེ་ཤ་ཡར་འདི་བྱས་ཡོང་དགོས་རེད། ཨི་ཀོ་ནོ་མིག་འགྲོ་སྟངས་འདི་འདྲ་རེད། ད་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན་པེ་ཤ་གཞུང་ནས་ཟ། ཅ་ལག་ཕར་བཙོང་ཡས་ཀྱི་ཅ་ལག་ཡོད་མ་རེད། ད་མེད་དུས་ག་ལ་པེ་ཤ་སྐོར་ར་ག་འདྲ་སྐྱེ། ད་གཞུང་གིས་མགོ་སྐོར་ག་རེ་བཏང་བཞག་ཡོད་ལབ་ན་ད་ལྟ་ཨ་རི་གིས་ག་བྱེད་རེད། ཨ་རི་ནས་པེ་ཤ་མར་པར་བཤུས་བྱེད་རྐྱང་བྱས། པི་རིན་བྱེད་རྐྱང་བྱས་པེ་ཤ། ད་ད་ལྟ་ཨ་རི་གི་33.3 trillion dollar ཕར་ཟ་བསྡད་ཡོད་ད་མ། ཨ་རི་ཁ་ཅིག །That's okay ལབ་ནས་རོ། པེ་ཤ་ཡང་བསྐྱར་ཆ་པའི་བྱས། པི་རིན་བྱས། ཨ་ནི་མི་མང་དེ་བྱས། ད་གནས་སྐབས་རིང་མགོ་སྐོར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་ད་དེ། ད་པེ་ཤ་མར་ཟ་ཡོང་དུས་སྒང་ལ་གཞུང་གིས་ད་ག་གནས་སྐབས་བཀབ་པའི་ཆེད་དུ་བྱེད་དགོས་རེད་བ། བྱེད་དུས་སྒང་ལ། ད་གཞུང་བུ་ལོན་ནང་ལ་བུ་ལོན་བུ་ལོན་སྒང་ལ་ཟགས་བསྡད་དུས་སྒང་ལ་ཐིམ་བསྡད་དུས་སྒང་ལ། ད་འདི་ཡར་གསོ་ཡས་ལ་རེད་བ། ལོ་50་ནང་ལོགས་ལ་རེད་བ། ད་ཁོ་ཡི་གསོ་ཡས་བྱེད་རོགས། ད་འགོ་དང་མ་སོང་ན་རོགས་གཅིག་ཚུགས་ཡོང་གོ། ལོ་50་ནང་ལ་ཏིག་གཅིག་ཆག་ཡོང་གོ། ད་འགོ་བཙུགས་ཡོང་གོ་རེད། དེ་གིས་འགོར་གོ་རེད། ད་འདི་ལ་དེ་གིས་ཀྱི་པེ་ཤ་འདི་ལ་རོགས་བྱེད་དུས་སྒང་ལ་ཨ་ནི་ག་རེ་ཆགས་གོ་རེད་ལབ་ན། གཞུང་གི་པེ་ཤ་པི་རིན་བྱས། ང་ཚོ་ཀོན་ཛུམ་འདི་བྱས། ཕར་པྲོ་ཌིའུས་བྱས་མེད་དུས་སྒང་ལ་ཅ་ལག་བཙོང་ཡ་ཡོད་མ་རེད། ཟ་དེ་རོ། ད་གཞུང་གི་ཐབས་ལམ་ག་རེ་ཡོད་རེད། ཨི་ཀོ་ནོ་མིག་ཀ་བར་ཨབ་བྱས་འདི་ལ། ད་གུན་གསབ་བྱེད་དགོས་རོགས། ད་འདི་ད་ལྟ་བར་དུ་འགྲོ་བསྡད་དགོས་རོགས། ཚུགས་གས་ཡོད་མ་རེད། ཅ་ལག་བཏོན་ཡས་ཡོད་མ་རེད། ཅ་ལག་བཟོས་ཡོད་མ་རེད། ཁེ་ཁུ་བྱས་ཡོད་མ་རེད། པྲོ་ཌིའུས་བྱས་ཡོད་མ་རེད། ཁེ་ཁུ། འདི་གུན་གསབ་བྱེད་ཡས་ལ་ད་ག་ཅིག་རེད། ཁོང་ཚོ་གི་ཨིན་ཕི་ལེ་ཤན། པེ་ཤ་དེ་ག་ཅིག་རེད། ཟས་ཚོང་ཚང་མ་ཡར་སྤར་གི་རེད། ད་ཟས་ཚོང་སྤར་སྟངས་འདི་ཡང་ཁོང་ཚོས་ཀྱི་ད་པེ་ཤ་ཕོན་ཆེན་པོ་ཞེ་པོ་ཅིག་ཆགས་ཡིན་དུས་སྒང་ལ་ད་2%་ཟས་ཚོང་ལ་སྤར་ཡོད་ན། 2%་ལབ་གི་རེད་བ། ད་མི་མང་བསམ་དུས་སྒང་ལ་2%་ཡིན་དུས་སྒང་ལ་ཉུང་ཉུང་འདྲ་བོ་ཅིག་ཆགས་ཡིན་དུས་སྒང་ལ་ཁོང་ཚོས་2%་འདི་ག་འདྲ་རེད་ལབ་ན་འགྲོ་སྟངས་འདི་ད་དང་པོ་2%་ཅིག་སྤར་གི་རེད་བ། ཨིན་ཕི་ལེ་ཤན་ཟ་ཡས་ཅིག་ལ་དཔེར་ན། ད་ཨེག་ཛམ་པལ་བཞག་པ་ཡིན་ན། ཅི་ནི་གཅིག་ལ་རོ། སྒོར་མོ་2་སྤར། སྒོར་མོ་2་འདི་སྒང་ལ་ཊེགས་2%་སྤར། ད་ག་ཚོད་ཆགས་སོང་། 4%་ཆགས་སོང་། བྱས་ཙང་སྒོར་མོ་100་ལ་སྒོར་མོ་4་ཐེ་བ་སྤྲད་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ད་སུ་པགས་པ་བཤུ་དགོས་ལབ་ན་གྱོང་ང་ཚོས་མྱོང་དགོས་རེད་ད། ད་སི་ཊོག་མར་ཀེཊ་ལ་ད་ག་རང་རེད་ད། ཌི་མན་ཡོད་མ་རེད། ད་ཁོང་ཚོས་ག་རེ་བྱེད་དགོས་རེད། བཙོང་རྐྱང་བྱེད་བཙོང་རྐྱང་བྱེད་ཡོད་མ་རེད་ད། ལེན་མཁན་དེ། སབ་ལའི་ཌི་མན་ཨིམ་བེ་ལེན་སི་ཆགས། ད་འདི་རི་ཀ་བར་བྱེད་ལ་ལོ་ག་ཚོད་འགོར་གི་རེད། ད་ད་ལྟ་སི་ཊོག་མར་ཀེཊ་ནས་ཡར་ཁེ་བཟང་རག་ཡ་ལ་ཡ་འདི་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད། ད་གོལ་འདི་གནད་འགག་ག་རེ་ཆགས་བསྡད་ཡོད་ལབ་ན་ད་ལྟ། སི་ཊོག་མར་ཀེཊ་པུ་ར་མར་ཟག་ཡོང་དུས་སྒང་ལ་མི་གིས་ད་ཞེད་ནས་ཁ་ཤས་བཙོང་གི་ཡོད་རེད། ཁ་ཤས་ད་ཁོ་བཞག་བཞག་ན་འགྲིག་གི་མ་རེད། ཁོ་རྫོགས་འགྲོ་གི་རེད། དེ་ནས་གོལ་འདི་ལ་ཡ་མཚན་ག་རེ་ཡོད་རེད་ལབ་ན་ད་ལྟ་བར་དུ་ད་ཕ་གི་ལ་བཙོང་མཁན་རག་གི་ཡོད་མ་རེད། ད་ཁོ་ཚོ་ཉར་གྱི་ཡོད་རེད་ཕ་གི་ལ། ཕ་གི་ལ་གོལ་དགོས་ཀྱི་ཡོད་རེད་ད་འདོད་ད། མང་ང་འདི་བྱེད་ཡ་ལ་ཡ་ཨབ་གྷི་རེ་ཌི་བྱེད་ཡ་ལ། མི་གིས་བཙོང་གི་ཡོད་མ་རེད། ད་གོལ་ཆགས་བསྡད་ཡོད་རེད་ད་ལྟ། ད་ལྟ་ད་1800་དུ་སླེབས་འདུག་ཨ། སྒོར་མོ་200་ཆགས་ཡོད་རེད། བཙོང་གི་ཡོད་མ་རེད། ཁོང་ཚོ་སྐད་ཤོར་གྱི་ཡོད་རེད་ད། ཁོང་ཚོ་ཉར་བསྡད་ཀྱི་ཡོད་རེད། ད་འདི་སོ་སོ་གི་ཨེ་སེཊ་ཅིག་འཕར་མ་ཅིག་ཡིན་དུས་སྒང་ལ་ཉར་བསྡད་ཀྱི་ཡོད་རེད་ད། མི་དེ་ཚོ་བཙོང་གི་ཡོད་མ་རེད་གོལ་འདི། སི་ཊོག་མར་ཀེཊ་མ་བཙོང་རང་བཙོང་རེད་ད། སབ་ལའི་ཌི་མན་མི་འདུག་གོལ་འདི་པི་རི་ཛརབ་བྱེད་ཀྱི་ཡོད་རེད་ད། མི་ཚང་མ་ཉར་བསྡད་ཀྱི་ཡོད་རེད་ད། ད་ལྟ་གོང་ཆག་བཞག་ལ་བཙོང་གི་ཡོད་མ་རེད། ད་ཕ་གི་ཚོང་པ་ཚང་མ་ཉར་བསྡད་ཡོད་རེད་ད། ང་གོལ་དགོས་འདུག་ལབ་ནས་བཙོང་མཁན་རག་གི་ཡོད་མ་རེད་ད། ཁྱད་པར་འདི་རེད་ད། བྱས་ཙང་གོལ་ལ་གལ་སྲིད་སེལ་ལ་སོ་སོ་གིས་ཉོས་པ་ཡིན་ན། ལོ་10་གི་ནང་ལ་10%་10% 10%་འཕར་གྱི་ཡོད། ད་འདི་གདེང་ཚོད་སྒང་ལ་མཁས་པ་འདི་ཚོ་གིས་ཤེས་ཀྱི་ཡོད་རེད། གོལ་ཌི་གི་ལོ་རྒྱུས་ནང་ལ་གི་ད་ལྟ་བར་དུ་100%སྒང་ལ་འགྲོ་བསྡད་ཡོད་རེད། རེད་བ། འོ་དེ་འདྲ་རེད། ང་སྔོན་མ་དྲན་གྱི་འདུག་ང་2003ལ་གོལ་ཌི་ལ་སྒོར་མོ་600ག་ཚོད་རེད་གཅིག་རེད། དེ་ཨའུན་སི་ལ་རེད་བ། ད་ལྟ་2000རེད། ད་བསམ་བཏང་། ད་ད་ལྟ་ཆག་ནས་1800ཆགས་འདུག་བ། འོ་དེ་འདྲ་རེད། ད་ཁྱད་པར་འདི་ཡོད། ད་གོལ་ཌི་དང་འདི་གཉིས་བར་ལ། དེ་ནས་གཉིས་པ་འདི། ཨ་རི་གིས་ད་ཌོ་ལར་མང་རུ་མང་རུ་པྲིན་ཊི་བྱས་པ་བྱེད་དེ་བོར་ད་འདོད། གོལ་ཌི་འདི་100%ནས་100འཕར་ཡ་མ་གཏོགས་ད་ཆག་ཡ་ལབ་ཡ་འདི་ཡོང་མ་སྲིད་པ་འདྲ་བོ་ཆགས། གང་ཡིན་ཟེར་ན་པེ་ཤག་འདི་ཡ། ཁོང་ཚོ་གིས་པེ་ཤག་བཟོས་དེ་བོར་ད་ད་ལྟ་ཕོ་ཊོ་ཀོ་པི་བྱེད་དེ་བོར་ད་རྡོག་རྡོག་བཤད་ན་ཁོས་གི་ཝེ་ལུ་ཡོད་མ་རེད། ད་རྡོག་རྡོག་བཤད་ན་པེ་ཤག་ད་ག་ཤོག་གུ་ཅིག་བཟོས་བཞག་བོར་མ་གཏོགས་ཅིག་ཁོ་ལ་ཝེ་ལུ་ཡོད་མ་རེད། འོ་འདི་ཆགས་བོར་ད་རྣམ་པ་ཚོ་མཐའ་སྡོམ་འདི་འདི་ཡིན། མར་ཀེཊ། སི་ཊོག་མར་ཀེཊ་འདི་ཚོ་རོ་ཆ་ཚང་ཅིག་ཡག་པོ་ཅིག་མགོ་མ་ཚོས་པ་ཡིན་ན་རྣམ་པ་ཚོ་རིསི་ཞེ་དྲག་མ་ལེན་ཞུ་ཡ་ཡིན་རོ། ཨ་ནི་གོལ་ཌི་སྒང་ཡིན་ན་གོལ་ཌི་འདི་ཚོ་ད་ཁྱོད་རང་ད་ལྟ་བར་དུ་མིག་མཐོང་འདུག་རོ། ད་འདི་ཚོ་སོ་སོ་གོལ་ཌི་འདི་ང་ཚོ་ཨེ་ཤི་ཡན་མི་ཚང་མ་གོལ་ཌི་ལ་དགའ་བོ་རེད། གསེར་ལ། ཨ་ནི་གསེར་འདི་ཉོས་ན་ཁོ་རྒྱན་ཆ་རེད། ཁོ་མ་འོངས་པ་ལ་འཕར་ཡ་ཅིག་མ་གཏོགས་ཅིག་ཁོ་ལ་འདི་ཡོད་མ་རེད། རོ། འོ་འདི་འདྲ་འདྲ་བོ་ཆགས་ར། ཨ་ནི་ངས་ཐུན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 ་མཇུག་སྡོམ་ཅིག་རྒྱག་ཡིན་རོ། གོལ་ཌི་ཉོས་པ་ཡིན་ན། ད་ལྟ་དུས་ཚོད་འདི་ལ་ད། ང་ཚོ་ཨི་ཀོ་ནོ་མིག་ད་ལྟ་ག་རེ་ལབ་དགོས་རེད་ལབ་ན། ཨི་ཀོ་ནོ་མིག་རི་སེཊ་ལབ་དགོས་རེད་ད། སྐད་ཆ་བཤད་སྟངས་རི་སེཊ་ལབ་ན་ག་རེ་ལབ་དགོས་རེད་ལབ་ན། འགོ་ཡང་བསྐྱར་འགོ་ནས་འགོ་བཙུགས་པ་ད། འགོ་གསར་པ་བཙུགས་པ་ལབ་དགོས་རེད། སབ་ལའི་དང་ཌི་མན་ཌི་འདི་བལྟ་དགོས་རེད་ང་ཚོས་ཀྱིས་ད། ད་དཔེར་ན་ངེད་ཀྱིས་དཔེ་བཞག་པ་ཡིན་ན་ད། ལས་སླ་བོ་ཅིག་བཟོས་པ་ཡིན་ན། ང་ཚོ་ད་ལྟ་འཛམ་བུ་གླིང་གི་ཨི་ཀོ་ནོ་མིག་མར་ག་འདྲས་ཟག་བསྡད་ཡོད་ལབ་ན། མི་ཚང་མ་ལ་ལས་ཀ་ཡོད་མ་རེད་ད་ལྟ། ལས་ཀ་མེད་དུས་ག་ལ་གཞུང་གི་པེ་ཤག་ང་ཚོ་ལ་སྤྲད་ཡོད་ད། སྤྲད་བྱས་ང་ཚོ་འདི་ཀོན་སུམ་བྱེད་དགོས། པེ་ཤག་འདི་ཟ་ནས་བསྡད་ཡོད་ད། ང་ཚོ་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ང་འདྲ་བོ་བྱས་ན་ངེད་ཀྱི་ལས་ཀ་ཕྱི་ལོགས་ལས་ཀ་བྱེད་སོང་ན་ལས་ཀ་བྱས་ནས་ཅ་ལག་ཅིག་བཟོ་གི་རེད་བ། ད་ངེད་ཀྱིས་བཟོས་ནས་ཕར་བཙོང་གི་རེད་བ། བྱེད་དུས་ག་ལ་ངེད་ཀྱིས་གཅིག་བཟོས། ཕར་བཙོང་། བྱེད་དུས་ག་ལ་ད་འདི་སབ་ལའི་ཌི་མན་གཉིས་ཀ་ཡིན་དུས་པེ་ཤག་སྐོར་ར་རྒྱག་དགོས་རེད། པེ་ཤག་ཡར་འདི་བྱས་ཡོང་དགོས་རེད། ཨི་ཀོ་ནོ་མིག་འགྲོ་སྟངས་འདི་འདྲ་རེད། ད་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན་པེ་ཤག་གཞུང་ནས་ཟ། ཅ་ལག་ཕར་བཙོང་ཡས་ཀྱི་ཅ་ལག་ཡོད་མ་རེད་ད། མེད་དུས་ག་ལ་པེ་ཤག་སྐོར་ར་ག་འདྲས་སྐྱེ། ད་གཞུང་གིས་མགོ་སྐོར་ག་རེ་བཏང་བཞག་ཡོད་ལབ་ན་ད་ལྟ་ཨ་རི་གི་ག་ཅི་རེད། ཨ་རི་ནས་པེ་ཤག་མར་པར་བཤུས་བྱེད་རྐྱང་བྱས། པི་རིན་བྱེད་རྐྱང་བྱས་པེ་ཤག་ད་ད་ལྟ་ཨ་རི་གི་33.3 trillion dollar ཕར་ཟག་བསྡད་ཡོད་ད་མ། ཨ་རི་ཁ་ཅིག་བོར་that's okay ལབ་ནས་རོ། པེ་ཤག་ཡང་བསྐྱར་ཆ་པའི་བྱས། པི་རིན་བྱས། ཨ་ནི་མི་མང་དེ་བྱས། ད་གནས་སྐབས་རིང་མགོ་སྐོར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་ད་དེ། ད་པེ་ཤག་མར་ཟག་ཡོང་དུས་སྒང་ལ་གཞུང་གིས་ད་ག་གནས་སྐབས་བཀབ་པའི་ཆེད་དུ་བྱེད་དགོས་རེད་བ། བྱེད་དུས་སྒང་ལ། ད་གཞུང་བུ་ལོན་ནང་ལ་བུ་ལོན་བུ་ལོན་སྒང་ལ་ཟག་བསྡད་དུས་སྒང་ལ་ཐིམ་བསྡད་དུས་སྒང་ལ། ད་འདི་ཡར་གསོ་ཡ་ལ་རེད་བ། ལོ་50ནང་ལོགས་ལ་རེད་བ། ད་ཁོ་ཡི་གསོ་ཡ་ཅིག་རེད་བ། ད་འགོ་དང་མ་སོང་ན་རེད་བ་ཅིག་ཚུགས་ཡོང་གི་རེད། ལོ་50ནང་ལ་ཏིག་ཅིག་ཆགས་ཡོང་གི་རེད། ད་འགོ་བཙུགས་ཡོང་གི་རེད། དེ་ག་འགོར་གི་རེད། ད་འདི་ལ་དེ་ག་གི་པེ་ཤག་འདི་ལ་རེད་བ། བྱེད་དུས་སྒང་ལ་ཨ་ནི་ག་རེ་ཆགས་ཀྱི་རེད་ལབ་ན། གཞུང་གི་པེ་ཤག་པི་རིན་བྱས། ང་ཚོ་ཀོན་སུམ་འདི་བྱས། ཕར་པྲོ་ཌིའུ་སི་བྱས་མེད་དུས་སྒང་ལ་ཅ་ལག་བཙོང་ཡ་ཡོད་མ་རེད། ཟ་དེ་རོ། ད་གཞུང་གི་ཐབས་ལམ་ག་རེ་ཡོད་རེད། ཨི་ཀོ་ནོ་མིག་ཀ་བར་ཨབ་བྱས་འདི་ལ། ད་གུན་གསབ་བྱེད་དགོས་རེད། ད་དེ་ད་ལྟ་བར་དུ་འགྲོ་བསྡད་དགོས་རེད། ཚུར་གས་ཡོད་མ་རེད། ཅ་ལག་བཏོན་ཡས་ཡོད་མ་རེད། ཅ་ལག་བཟོས་ཡོད་མ་རེད། ཁེ་ཁུ་བྱས་ཡོད་མ་རེད། པྲོ་ཌིའུ་སི་བྱས་ཡོད་མ་རེད། ཁེ་ཁུ། འདི་གུན་གསབ་བྱེད་ཡས་ལ་ད་ག་ཅིག་རེད། ཁོང་ཚོ་གི་ Inflation། པེ་ཤ་དེ་ག་ཅིག་རེད། ཟས་སོང་ཚང་མ་ཡར་སྤར་གི་རེད། ད་ཟས་སོང་སྤར་སྟངས་འདི་ཡང་ཁོ་ཚོས་ཀྱི་ད་པེ་ཤ་ཕོན་ཆེན་པོ་ཞེ་པོ་ཅིག་ཆགས་ཡིན་འདུག་ག་ན། ད་2%ཟས་སོང་ལ་སྤར་ཡོད་ན། 2%ལབ་གི་རོ། ད་མི་མང་བསམ་འདུག་ག་ལ་2%ཡིན་འདུག་ག་ལ་ཉུང་ཉུང་འདྲ་བོ་ཅིག་ཆགས་ཡིན་འདུག་ག་ལ། ཁོ་ཚོའི་2%འདི་ག་འདྲ་རེད་ལབ་ན་འགྲོ་སྟངས་ད་དང་པོ་2%ཅིག་སྤར་གི་རོ། ཨིན་ཕི་ལེ་ཤན་ཟ་ཡ་ཅིག་ལ་དཔེར་ན། ད་ཨེག་ཛམ་པལ་བཞག་པ་ཡིན་ན། ཅི་ནི་གཅིག་ལ་རོ། སྒོར་མོ་2སྤར། སྒོར་མོ་2འདི་སྒང་ལ་ཊེག་སི་2%སྤར། ད་ག་ཚོད་ཆགས་སོང་། 4%ཆགས་སོང་། བྱས་ཙང་སྒོར་མོ་100ལ་སྒོར་མོ་4ཁྲལ་པ་སྤྲད་ཡོད་རེད། དེ་འདྲ་བྱེད་དུས་ག་ལ་ད་སུ་པགས་པ་བཤུ་དགོས་ལབ་ན་གྱོང་ང་ཚོ་མྱོང་དགོས་རེད་ད། ད་སི་ཊོག་མར་ཀེཊ་ལ་ད་ག་རང་རེད་ད། ཌི་མཱན་ཌི་ཡོད་མ་རེད། ད་ཁོང་ཚོས་ག་བྱེད་དགོས་རེད། བཙོང་རྐྱང་བྱེད་བཙོང་རྐྱང་བྱེད་ཡོད་མ་རེད་ད། ལེན་མཁན་དེ། Supply demand imbalance ཆགས། ད་འདི་རི་ཀ་ཝར་བྱེད་ལ་ལོ་ག་ཚོད་འགོར་གི་རེད། ད་ད་ལྟ་སི་ཊོག་མར་ཀེཊ་ནས་ཡར་ཁེ་བཟང་རག་ཡ་ལ་ཡ་འདི་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད། ད་གོལ་ཌི་གནད་འགག་ག་རེ་ཆགས་བསྡད་ཡོད་ལབ་ན་ད་ལྟ། སི་ཊོག་མར་ཀེཊ་པུ་ར་མར་ཟག་ཡོང་དུས་སྒང་ལ་མི་གིས་ད་ཞེད་ནས་ཁ་ཤས་བཙོང་གི་ཡོད་རེད། ཁ་ཤས་ད་ཁོ་བཞག་བཞག་ན་འགྲིག་གི་མ་རེད། ཁོ་རྫོགས་འགྲོ་གི་རེད། དེ་ནས་གོལ་ཌི་ལ་ཡ་མཚན་ག་རེ་ཡོད་རེད་ལབ་ན་ད་ལྟ་བར་དུ་ད་ཕ་གི་ལ་བཙོང་མཁན་རག་གི་ཡོད་མ་རེད། ད་ཁོ་ཚོ་ཉར་གྱི་ཡོད་རེད་ཕ་གི་ལ། ཕ་གི་ལ་གོལ་དགོས་ཀྱི་ཡོད་རེད་ད་འདོད་ད། མང་ང་འདི་བྱེད་ཡ་ལ་ཡ་ཨབ་གྷི་རེ་ཌི་བྱེད་ཡ་ལ། མི་གིས་བཙོང་གི་ཡོད་མ་རེད། ད་གོལ་ཆགས་བསྡད་ཡོད་རེད་ད་ལྟ། ད་ལྟ་ད་1800དུ་སླེབས་འདུག་ཨ། སྒོར་མོ་200ཆགས་ཡོད་རེད། བཙོང་གི་ཡོད་མ་རེད། ཁོང་ཚོ་སྐད་ཤོར་གྱི་ཡོད་རེད་ད། ཁོང་ཚོ་ཉར་བསྡད་ཀྱི་ཡོད་རེད། ད་འདི་སོ་སོ་གི་ཨེ་སེཊ་ཅིག་འཕར་མ་ཅིག་ཡིན་དུས་སྒང་ལ་ཉར་བསྡད་ཀྱི་ཡོད་རེད་ད། མི་དེ་ཚོ་བཙོང་གི་ཡོད་མ་རེད་གོལ་འདི། སི་ཊོག་མར་ཀེཊ་མ་བཙོང་རང་བཙོང་རེད་ད། སབ་ལའི་ཌི་མཱན་ཌི་མི་འདུག་གོལ་འདི་པི་རི་ཛརབ་བྱེད་ཀྱི་ཡོད་རེད་ད། མི་ཚང་མ་ཉར་བསྡད་ཀྱི་ཡོད་རེད་ད། ད་ལྟ་གོང་ཆག་བཞག་ལབ་བཙོང་གི་ཡོད་མ་རེད། ད་ཕ་གིའི་ཚོང་པ་ཚང་མ་ཉར་བསྡད་ཡོད་རེད་ད། ང་གོལ་དགོས་འདུག་ལབ་ནས་བཙོང་མཁན་རག་གི་ཡོད་མ་རེད་ད། ཁྱད་པར་འདི་རེད་ད། བྱས་ཙང་གོལ་ལ་གལ་སྲིད་སེལ་ལ་སོ་སོ་གིས་ཉོས་པ་ཡིན་ན། ལོ་10གི་ནང་ལ་10%་10%་10འཕར་གྱི་ཡོད། ད་འདི་གདེང་ཚོད་སྒང་ལ་མཁས་པ་འདི་ཚོ་གིས་ཤེས་ཀྱི་ཡོད་རེད། གོལ་གྱི་ལོ་རྒྱུས་ནང་ལ་གི་ད་ལྟ་བར་དུ་100%སྒང་ལ་འགྲོ་བསྡད་ཡོད་རེད། རོ། འོ་དེ་འདྲ་རེད། ང་སྔོན་མ་དྲན་གྱི་འདུག་ང་2003ལ་གོལ་ལ་སྒོར་མོ་600ག་ཚོད་རེ་གཅིག་རེད། དེ་ཨའུན་སི་ལ་རོ། ད་ལྟ་2000རེད་ད་བསམ་བཏང་། ད་ད་ལྟ་ཆག་ནས་1800ཆགས་འདུག་འོ་དེ་འདྲ་རེད། ད་ཁྱད་པར་འདི་ཡོད་ད། གོལ་དེ་འདི་གཉིས་བར་ལ། དེ་ནས་གཉིས་པ་འདི། ཨ་རི་གིས་ད་ཌོ་ལར་མང་རུ་མང་རུ་པི་རིན་ཊི་བྱས་པ་བྱེད་དེ་བོར་ད་འདོད། གོལ་འདི་100ནས་100འཕར་ཡ་མ་གཏོགས་ད་ཆག་ཡ་ལབ་ཡ་འདི་ཡོང་མ་སྲིད་པ་འདྲ་བོ་ཆགས། གང་ཡིན་ཟེར་ན་པེ་ཤག་འདི་ཡ། ཁོང་ཚོ་གིས་པེ་ཤག་བཟོས་དེ་བོར་ད་ད་ལྟ་ཕོ་ཊོ་ཀོ་པི་བྱེད་དེ་བོར་ད་རྡོག་རྡོག་བཤད་ན་ཁོས་གི་ཝེ་ལུ་ཡོད་མ་རེད་ད་རྡོག་རྡོག་བཤད་ན། པེ་ཤག་ད་ག་ཤུགས་ཀྱིས་བཟོས་བཞག་བོར་མ་གཏོགས་ཅིག་ཁོ་ལ་ཝེ་ལུ་ཡོད་མ་རེད། འོ་འདི་ཆགས་བོར་ད་རྣམ་པ་ཚོ་མཐའ་སྡོམ་འདི་འདི་ཡིན། མར་ཀེཊ། སི་ཊོག་མར་ཀེཊ་འདི་ཚོ་རོ་ཆ་ཚང་ཅིག་ཡག་པོ་ཅིག་མགོ་མ་ཚོས་པ་ཡིན་ན་རྣམ་པ་ཚོ་རི་སི་ཀི་ཞེ་དྲག་མ་ལེན་ཞུ་ཡ་ཡིན་རོ། ཨ་ནི་གོལ་སྒང་ཡིན་ན་གོལ་འདི་ཚོ་ད་ཁྱེད་རང་ད་ལྟ་བར་དུ་མིག་མཐོང་བསྡད་རོ་ད། འདི་ཚོ་སོ་སོ་གོལ་འདི་ང་ཚོ་ཨེ་ཤི་ཡན་མི་ཚང་མ་གོལ་ལ་དགའ་བོ་རེད་གསེར་ལ། ཨ་ནི་གསེར་འདི་ཉོས་ན་ཁོ་རྒྱན་ཆ་རེད། ཁོ་མ་འོངས་པ་ལ་འཕར་ཡ་ཅིག་མ་གཏོགས་ཅིག་ཁོ་ལ་འདི་ཡོད་མ་རེད། རོ། འོ་དེ་འདྲ་འདྲ་བོ་ཆགས་རེད། ཨ་ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བ་ལ་ཀོ་མེན་རོ། རྣམ་པ་ཚོ་ག་རེ་དོགས་འདྲི་ཡོད་ན་ཀོ་མེན་བྲི་རོགས་གྱིས། ལའིཀ་ཨ་ནི་ཤེར། སབ་སི་ཀ་རའིབ། ཤེར་བྱེད་རོགས་བྱེད། མི་ཁ་ཤས་དངོས་གནས་ད་འདི་འདྲས་ཧ་གོ་དགོས་འདོད་འདི་འདྲས་ཡོད་ན་འདི་འདྲས་ནས་ཏོག་ཙམ་ཅིག་ཡང་སློབ་སྦྱོང་རག་སོང་ན་ཕར་ཕྱོགས་ལ་ཕན་ཐོགས་རེད་རོ། ཨ་ནི་རྣམ་པ་ཚོ་བསོད་ནམས་ཊོ་རོན་ཊོ་ཆེ་ནལ་ལ་གཟིགས་པ་འདི་ཨ་ནི་ཐུགས་རྗེ་ཆེ། Bye bye.